རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་2023ཟླ་བ་9པའི་ཚེས་25རེས་གཟའ་ཟླ་བའི་གི་ཉིན་དེ་རེད། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཉེ་ཆར་སྐབས་17པའི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་བཞི་པའི་ཚོགས་ཐུན་དང་པོར་ཆོས་བརྒྱུད་སྤྱི་འཐུས་དགུ་དང་མདོ་སྟོད་སྤྱི་འཐུས་10ཚོགས་བཅར་མ་གནང་པའི་རྐྱེན་གྲོས་ཚོགས་ཀྱི་ལས་རིམ་ཚོགས་ཐུབ་པ་བྱུང་ཡོད་པ་མ་རེད། དེ་རྗེས་ཕྱི་ཟླ་9པའི་ཚེས་23ཉིན་རྒྱབ་ཆུ་ཚོད་3པའི་ཐོག་བཞུགས་མོལ་ཚོགས་འདུ་ཞིག་ཡོད་པའི་ཚོགས་བརྡ་ཕུལ་ཡོད་ཀྱང་བཀུར་འོས་སྤྱི་འཐུས་ཁག་ཅིག་གིས་ཚོགས་བཅར་ཞུས་ཡོད་པ་མ་རེད། ད་རིང་ཕྱི་ཚེས་25ཉིན་བཞུགས་མོལ་ཚོགས་འདུར་མཉམ་ཞུགས་མ་གནང་མཁན་བཀུར་འོས་སྤྱི་འཐུས་ཚོས་གསར་འགོད་གསལ་བསྒྲགས་ཤིག་སྤེལ་ཡོད་པ་དེ་གུས་པས་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2023ཟླ་བ་9པའི་ཚེས་23གྱི་བཞུགས་མོལ་ཚོགས་འདུ་དང་འབྲེལ་བའི་གསར་འགོད་གསལ་བསྒྲགས། སྐབས་17པའི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་བཞི་པའི་ཚོགས་ཐུན་དང་པོར་བཀུར་འོས་ཆོས་བརྒྱུད་སྤྱི་འཐུས་དགུ་དང་མདོ་སྟོད་སྤྱི་འཐུས་10ཚོགས་བཅར་མ་གནང་རྐྱེན་གྲོས་ཚོགས་ལས་རིམ་ལ་འགོག་རྐྱེན་འཕྲད། དེ་འབྲེལ་ཚོགས་གཙོ་མཆོག་ནས་འབྲེལ་ཡོད་སྤྱི་འཐུས་ཁག་ཅིག་གིས་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་ལས་ཉིན་སྔ་མའི་གནད་དོན་གཙང་མ་མ་བཟོས་བར་དུ་ཚོགས་བཅར་ཞུ་ཐུབ་ཀྱི་མེད་པ་བརྗོད་ལུགས་དང་། བཅའ་ཁྲིམས་དོན་ཚན་49པའི་ནང་གསེས་དང་པོའི་དགོངས་དོན་གཞིར་བཟུང་སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་མ་ལོངས་ན་ལས་དོན་བརྩམས་ཆོག་གི་མི་འདུག་ཅེས་དང་། ལས་དོན་བརྩམས་ཆོག་པའི་གནས་སྟངས་ག་དུས་བྱུང་ན་དེ་དུས་ལས་འབུལ་ཞུ་རྒྱུ་ཡིན་ཞེས་གསུངས་ཏེ་གྲོས་ཚོགས་ལས་རིམ་མཚམས་འཇོག་བྱེད་དགོས་བྱུང་ཡོད། ཕྱི་ཟླ་9པའི་ཚེས་23ཉིན་གྱི་ཞོགས་པ་ཚོགས་དྲུང་ལས་ཁུངས་ནས་སྤྱི་འཐུས་སྒེར་སོ་སོར་དེའི་ཉིན་གྱི་རྒྱབ་ཆུ་ཚོད་3པའི་ཐོག་བཞུགས་མོལ་ཚོགས་འདུ་ཞིག་ཡོད་པའི་ཚོགས་བརྡ་འབྱོར། བཞུགས་མོལ་ཚོགས་འདུའི་ནང་དོན་གཉིས་ལས། དང་པོ། གྲོས་ཚོགས་མུ་མཐུད་དུ་ཚོགས་ཐུབ་ཐབས་སྐོར་དང་། གཉིས་པ། གཞི་རིམ་མི་མང་རེ་འབོད་ཚོགས་པའི་ལས་འགུལ་དང་འབྲེལ་བའི་སྐོར་ཞེས་འཁོད་ཡོད་ཀྱང་། ནང་དོན་དང་པོ་དང་འབྲེལ་བའི་ཐད་ང་ཚོས་གྲོས་ཚོགས་ནམ་ཚོགས་ཀྱི་ཚོགས་བརྡར་ངང་སྒུག་བྱེད་བཞིན་ཡོད་པས་ཟུར་དུ་གྲོས་ཚོགས་མུ་མཐུད་ཚོགས་ཐུབ་ཐབས་སྐོར་གྱི་བཞུགས་མོལ་ཚོགས་འདུར་བཅར་དགོས་གལ་གང་ཡང་མ་མཐོང་། བཞུགས་མོལ་ཚོགས་འདུའི་ནང་དོན་གཉིས་པའི་ཐད་གཞི་རིམ་མི་མང་གིས་ད་ལྟའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཛ་དྲག་གནས་སྟངས་དང་འབྲེལ་བའི་བཅར་འདྲི་འཕྲལ་དུ་བསྐྱར་བཅོས་གནང་དགོས་པའི་རེ་འབོད་ཕྱི་གསལ་ནང་གསལ་ཞུས་པ་དེར། ཚོགས་གཙོའི་གྲོས་ཚོགས་དབུ་འབྱེད་གཏམ་བཤད་དང་། གཞི་རིམ་མི་མང་གི་སྐུ་ཚབ་དང་། ང་ཚོའི་འཐུས་ཚབ་བཅས་ལ་ཚོགས་གཙོ་སྦྲེལ་པོས་གསལ་བཤད་གནང་གསལ་ཞུ་སྐབས། བཞུགས་མོལ་ཚོགས་འདུ་འཚོགས་ནས་དོན་ཕན་སོས་པ་ཞིག་ཡོང་བཟོ་གང་ཡང་མ་མངོན་སྟབས། ཚོགས་བཅར་མ་ཞུས་པ་བཅས་ཀྱི་གསར་འགོད་གསལ་བསྒྲགས་སུ་བཞུགས་མོལ་ཚོགས་འདུར་མཉམ་ཞུགས་མེད་མཁན་གྱི་སྤྱི་འཐུས་ཐུན་མོང་ནས་ཕྱི་ལོ་2023ཟླ་བ་9པའི་ཚེས་25ཉིན་སྤེལ། དེ་ཉིན་བཞུགས་མོལ་ཚོགས་འདུ་ཐོག་ནས་གལ་སྲིད་བཅར་ཡོད་པ་ཡིན་ན་ཡང་ཅིག་ལམ་ཁ་ཅིག་ཐོན་གྱི་ཡོད་འགྲོ་ཅིག་ངོས་འཛིན་གནང་གི་མེད་ན། ད་ལྟའི་ཐོན་ཡག་གི་གཞི་རྟེན་ཁོ་རང་རྒྱུན་ཡོད་མ་རེད། དཔལ་ལྡན་ཚོགས་གཙོ་མཆོག་གི་དབུ་འབྱེད་གཏམ་བཤད་དང་། དེ་སྐུ་ཚབ་འཐུས་མི་བཅར་མཁན་དང་ང་ཚོའི་འཐུས་མི་བཅར་མཁན་ཚང་མ་ལ་གནས་ཚུལ་གསལ་པོ་ཞིག་གསུངས་ཚར་བ་རེད། ཅེས་དེའི་གི་རྒྱ་ཁྱོན་དེ་ནི་འགལ་ཡ་གང་ཡང་མེད་པ། གྲོས་ཚོགས་ཀྱི་ལས་རིམ་ཁོ་རང་མུ་མཐུད་ནས་གནས་ཐུབ་ཀྱི་ཡོད་མ་རེད། གྲོས་ཚོགས་ཚོགས་ཐུབ་ཀྱི་ཡོད་མ་རེད། དེའི་གནས་སྟངས་ཐོག་ལ་བཞུགས་མོལ་ཚོགས་འདུའི་ནང་ནས་ཀྱི་ཨ་ནི་ཅིག་ཐག་ཆོད་འགྲོ་ཟེར་ཡ་ཅིག་རེ་བ་ཁོ་རང་ཡོད་མ་རེད། ད་ལྟ་གཞི་རིམ་མི་མང་གི་གནད་དོན་འདི་དང་འབྲེལ་བའི་སྐོར་ལ་ཡང་ད་སྤྱི་བཏང་དེ་སྔོན་ནས་འཛུགས་ཚོགས་གཞོན་གྱི་མང་གཙོའི་གསུང་བཤད་ཀྱི་སྐབས་ལ་ཡོད་རེད། ད་ག་ནང་བཞིན་དབུ་འབྱེད་ཀྱི་སྐབས་ལ་དེ་འདྲ་གསུངས་རེད། ཨ་ནི་ད་ག་ནང་བཞིན་འདུག་བ་ལ་ཡང་ད་ཅིག་ཁོང་ཚོ་གཞི་རིམ་མི་མང་གི་ཚོགས་གཞོན་ཚོགས་ག་ས་ཚོགས་གཙོ་བཅར་ལ་ཡང་ཐེངས་མ་མང་པོ་བཅར་འདུག་བ། ད་ཁོང་ཚོའི་བསམ་པ་ལ་ཡང་ཅིག་དེ་ལས་མ་ཡིན་པའི་ལམ་ཁ་གཞན་དག་ཅིག་ཡོད་འགྲོ་བསམ་པ་དེ་འདྲ་དགོངས་མི་འདུག་རྣམ་པ་ཚོ་ཡང་ཅིག་ད་ལྟ་དེའི་ཐོག་ལ་ཡང་མ་བཅར་ཡ་འདྲ་བོ་ག་རེ་ཡིན་མིན་ན་ཡང་། རེད། ད་མང་ཚོགས་ཀྱི་བསམ་ཚུལ་ཡོང་སྲིད་པ་རེད་བ་ལ། ད་དུང་རེ་བ་ཅིག་བྱས་པ་ཡིན་ན་ཅིག་རེ་བ་ཅིག་ཐོན་གྱི་རེད་ཟེར། དེ་རེ་བ་སྙིང་རྗེ་རེ་བ་བཅངས་བྱས་ནས་དེ་སླེབས་པ་ཅིག་རེད་བ། ད་ཡིན་ནའི་དེ་ཁོ་ཆུ་ཕྱེད་ཀ་བརྒལ་ན་ཧ་ཕྱེད་ཀ་གོ་འགྲོ་ཡ་ཅིག་རེད་བ་ལ། གནས་སྟངས་ག་རེ་བྱུང་དང་མ་བྱུང་དེ་ད་འདས་པའི་གི་ཉི་མ་དེའི་ནང་ལ་ཡ་དོན་དག་སོན་ཡ་མེད་པ་ཅིག་གི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་དུས། ད་དུང་དེ་ལ་ཡ་ད་ཅིག་རེ་བ་ཅིག་བརྒྱབ་ཅིག་ཡོང་གི་རེད་བསམ་པའི་རེ་བ་བྱེད་ཆོག་གི་རེད་དེ། ཡིན་ནའི་ང་ཚོའི་ངོས་ནས་བལྟས་ཡོང་དུས་དེ་རེ་བ་སྟོང་ཟད་རང་རེད་མ་གཏོགས་དེ་སྒྲུབ་ཐུབ་ཡ་ཡོད་པའི་གི་ང་ཚོ་ལ་ཕྱོགས་གཅིག་ནས་དུས་ཚོད་ཡོད་མ་རེད། གཉིས་པ་དེ་ཆ་རྐྱེན་ཡོད་མ་རེད། གསུམ་པ་དེ་ལ་ཡ་གྲོས་ཚོགས་ཁོ་རང་ཚོགས་མ་ཐུབ་པ་གི་ཚང་མ་ཨ་ནི་ཕྱི་ལོགས་ལ་ཕྱིན་ཞིང་གནད་དོན་གཞན་དག་ཐག་ཆོད་ཆོད་བར་དུ་ཨ་ནི་ཚོགས་འདུ་བཅར་གི་མེད་གསུངས་པ་ཡིན་ན་ཨ་ནི་གཞན་དག་བརྒྱུད་རིམ་ཚང་མ་འགག་ཚར་བ་ལ། ད་ལྟ་འདི་གྲོས་ཚོགས་དེ་ཚོགས་མ་ཐུབ་པ་ཡིན་ན། སྤྱིར་བཏང་གི་བཅའ་ཁྲིམས་ནང་ལ་ད་ཅིག་ལོ་གཅིག་ལ་གྲོས་ཚོགས་ཚང་མ་གཉིས་ཚོགས་དགོས་པ་ཅིག་གསལ་བསྡད་ཡོད་རེད་བ། དེ་ཡིན་དུས་གྲོས་ཚོགས་ཚོགས་མ་ཐུབ་པ་ཡིན་ན་ཅིག་ད་ང་ཚོ་བཙན་བྱོལ་གྱི་གཞུང་གི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་བྱེད་ཕྱོགས་དང་དེ་ནས་དེ་ལ་ཡང་འཐུས་ཤོར་ག་འདྲས་འགྲོ་གི་ཡོད་རེད། དེ་ནས་ཁྲིམས་དང་སྒྲིག་གཞི་སྒང་ནས་གྲོས་ཚོགས་མ་ཐུབ་པ་ཡིན་ན་བོད་མི་མང་སྤྱི་འཐུས་ལ་ཅིག་འགན་ག་ཚོད་ཅིག་ཡོད་རེད། དེ་འདྲས་ག་རེ་གསལ་ཡོད། འགན་ཆེན་པོ་རེད་ལ། འགན་ཆེན་པོ་རེད། དེ་བོད་སྤྱི་པའི་རྩ་དོན་དང་འབྲེལ་བ་ཆགས་བསྡད་ཡོད་རེད་བ་ལ། ལྷག་པར་དུ་ང་ཚོ་འདི་གྲོས་ཚོགས་འདི་ཚུལ་བཞིན་དུ་ཚོགས་མ་ཐུབ་པ་ཡིན་ན་སྤྱི་པ་ལ་གྱོང་གུན་ཆེན་པོ་རེད་བ་ལ། མང་ཚོགས་ལ་ནས་དེ་ནང་བཞིན་བྱས་ནས་ཀྱི་ཐུགས་ཕམ་སྐྱེ་གཞི་དང་ང་ཚོ་གནད་དོན་མང་པོ་ཅིག་གི་ཆགས་ནས་ཡོད་རེད། ལྷག་པར་དུ་བོད་རྩ་དོན་སྒྲུབ་ཕྱོགས་ཀྱི་ཐོག་ལ་ཡིན་པ་ནས་ནང་བཀྲ་མ་ཤིས་ན་ཕྱི་དོན་མི་འགྲུབ་ཟེར་ལབ་ཀྱི་རེད་བ་ལ། བྱེད་དུས་དཀའ་ངལ་ཆེན་པོ་རེད་བསམ་འདུག་དེ་ལ་ང་ཚོ་ཅིག་གསལ་པོ་ཞེ་པོ་ཅིག་རེད་བ་ལ། དཀའ་ངལ་ཆེན་པོ་ཡིན་པ་ཅིག་དེ་ཡིན་དུས་གྲོས་ཚོགས་འཐུས་མི་ཚོའི་འགན་ཆགས་བསྡད་ཡོད་རེད། ད་ཡིན་ནའི་དམངས་གཙོའི་འགྲོ་སྟངས་ཅིག་གི་ནང་ནས་སྐབས་སྐབས་གནས་ཚུལ་མཐུན་དང་མ་མཐུན་གྱི་ཐོག་ལ་དེ་འདྲས་ཀྱི་ཅིག་ཕྱི་ལ་ཐོན་འགྲོ་ཡག་གི་བཟོ་འདྲ་བོ་དང་དགག་པ་རྒྱག་ཡག་གི་བཟོ་འདྲ་བོ་ཡང་ཁོ་བརྒྱུད་རིམ་ཅིག་ནམ་རྒྱུན་ལྡན་ནས་ཅིག་ལམ་དང་ལུགས་སྲོལ་ལྟ་བུ་བྱས་ནས་འགྲོ་བསྡད་ཀྱི་ཡོད་པ་ཅིག་ལ་ཨ་ནི་གོ་སྐབས་ཟིན་ནས་ད་ད་ལྟ་འདིའི་ཐོག་ལ་ཡ་ཨ་ནི་ཚོགས་མ་ཐུབ་པའི་གི་འགག་རྐྱེན་འཕྲད་ཡག་གི་གནས་སྟངས་འདི་རེད་བ་ལ། འདི་གཅིག་བཀའ་འདྲི་ཞུ། དཔེར་ན་ད་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་ཡ་འདི་དང་འབྲེལ་བྱས་ནས་ད་ད་ལྟ་མི་མང་ནང་ལོགས་ལ་ཡང་བསམ་ཚུལ་གཅིག་དེ་སྤྱི་འཐུས་རྣམ་པ་ཚོ་གཅིག་ང་ཚོ་ད་སྒྲིག་འཛུགས་ཀྱི་དཔལ་འབྱོར་གྲོས་ཚོགས་ཀྱི་ལས་རིམ་ཐོག་ལ་ཤུགས་ཆེན་པོ་གཅིག་བཏང་བསྡད་ཀྱི་ཡོད་རེད། འགྲོ་སོང་མང་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད། དེ་ལ་ཕེབས་ཕྱག་ལས་གནང་མ་ཐུབ་ན་ད་ཐབས་ལམ་ཡག་ཤོས་དེ་དགོངས་པ་ཞུས་ཟེར་དགོངས་ཚུལ་དེ་ཤུགས་ཆེན་པོ་སླེབས་བསྡད་ཀྱི་འདུག་དེ་འདྲའི་ཐོག་ནས་ད་ད་རེས་གནས་སྟངས་དེ་ལ་འགན་སུས་བཞེས་དགོས་ཀྱི་རེད། ལྷག་པར་དུ་མང་གཙོའི་སྤྱི་ཚོགས་ནང་ལོགས་ལ་མང་གཙོའི་འཐུས་མི་གིས་ཨ་ནི་སྒྲུབ་དགོས་ཀྱི་ལས་དོན་དེ་ཚོ་མ་སྒྲུབ་པའི་སྐབས་སུ་མང་གཙོའི་ཨ་ནི་སྤྱི་ཚོགས་ཀྱི་སྒྲིག་འཛུགས་ལ་དོ་ཕོག་མང་པོ་འགྲོ་གི་ཡོད་རེད། བྱས་ཙང་འདི་ཡིན་ཙང་ད་འཐུས་ཤོར་དང་ཨ་ནི་ཅིག་འགྲོ་སོང་ཆུད་ཟོས་ཟེར་དེ་ཚོ་ངེས་རེད། ཁོ་ཤུགས་ལ་ཡོང་བསྡད་རེད། ད་འདི་ནི་གནད་འགག་ཆེ་དེ་ཨ་ནི་ང་ཚོ་དེ་འཛོམས་ནས་ཨ་ནི་ལས་དོན་སྒྲུབ་མ་ཐུབ་པ་དེ་རེད། བྱས་ཙང་འགྲོ་སོང་ཟེར་དེ་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་རེད། གཞུང་སྒྲིག་འཛུགས་ནང་ལོགས་ལ་འགྲོ་སོང་དང་དུས་ཚོད་ཟེར་དེ་ཁོ་གནས་སྟངས་ལོགས་ཀ་ཅིག་རེད། ཡིན་ན་ང་ཚོ་གནད་འགག་ཆེ་དེ་ཨ་ནི་ང་ཚོ་ལས་དོན་དེ་སྒྲུབ་ཐུབ་ཀྱི་མེད་པ་དེ། ད་ལས་དོན་དེ་ཇི་ཙམ་སྒྲུབ་མ་ཐུབ་པ། ང་རང་ཚོ་མི་རིགས་ཀྱི་འཐབ་རྩོད་རེད། ཨ་ནི་ཅིག་ཆབ་སྲིད་ཀྱི་གནས་བབ་ལ་དོ་ཕོག་འགྲོ་གི་ཡོད་རེད་བ། བྱས་ཙང་འདི་འདི་རེད། ད་འདི་གི་འགན་དེ་སུ་ལ་ཡོད་རེད་ཟེར་ན། འགན་དེ་ད་ཐད་ཀར་ང་རང་ཚོ་འབྲེལ་ཡོད་སྤྱི་འཐུས་ཚོ་ལ་ཡོད་རེད། ཡིན་ན་ལས་ང་ཚོ་དགོངས་པ་ཞུས་ནས་ཨ་ནི་ཅིག་གནད་དོན་དེ་དཀའ་ངལ་སེལ་ཅིག་ཡིན་ན་ང་ཚོ་ཞུ་གི་རེད། ཕ་སུ་ཡིན་ན་ཞུ་གི་རེད། ག་ཚོད་ང་ཚོ་ཞུས་ནས། དཀའ་ངལ་སེལ་ཡིན་ན། ཡིན་ན་ང་ཚོ་ད་ལྟའི་སྐབས་17པའི་གྲོས་ཚོགས་འཐུས་མི་ཚོ་དགོངས་པ་ཞུས་ནས་འདིའི་རྗེས་ལ་ག་རེ་ཆགས་ཀྱི་རེད་ཟེར་ཏེ། དེའི་རྗེས་ལ་ཡང་དཀའ་ངལ་སེལ་ཡོད་རེད་ཟེར་ན་དེའི་དྲི་བ་ཆེན་པོ་ཅིག་རེད་བ། བྱས་ཙང་འདི་ཡིན་ཙང་ཨ་ནི་ད་ལྟའི་ཆ་ལ་ང་རང་ཚོ་གི་གྲོས་ཚོགས་ཚོགས་ཐུབ་མིན་གྱི་དཀའ་ངལ་ག་འདྲ་ཅིག་འཕྲད་པ་ཡིན་ནའང་། འཕྲད་མིན་ལ་མ་ལྟོས་པའི་ཐོག་ནས་སྐབས་17པའི་གྲོས་ཚོགས་དེ་ཡོད་བསྡད་པ་རེད་བ། གྲོས་ཚོགས་ཀྱི་འཐུས་མི་ཆ་ཚང་གི་གྲུབ་ཆ་ཆ་ཚང་བྱས་སྤྱི་འཐུས་ཡོད་དུས་ཨ་ནི་ད་ལྟ་ང་ཚོའི་གི་ད་ཅིག་དཀའ་ངལ་འདི་སྐབས་འཕྲལ་སྐབས་སུ་བབས་པའི་འཕྲད་པའི་གི་དཀའ་ངལ་འདི་ཚོ་རིམ་པས་སེལ་བྱས་ཨ་ནི་ཁོ་ཅིག་མུ་མཐུད་ནས་འགྲོ་ཐུབ་པའི་དེ་ང་ཚོའི་གི་ད་རེ་བ་དང་ཡིད་ཆེས་ཨ་ནི་འདི་ཐབས་ལམ་ཡག་ཅིག་མཐོང་གི་ཡོད་རེད། དེ་མ་ཡིན་པ་བྱས་ང་ཚོ་དགོངས་པ་ཞུས་ནས་ད་དཀའ་ངལ་དེ་སེལ་ཅིག་གང་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། རེ་བ་གསུང་དུས་ད་རྣམ་པ་ཚོས་རེ་བ་ག་ཚོད་ཟེར་གྱི་འདུག་དཔེར་ན་ད་དེ་རིང་ཚོགས་དུས་དྲུག་པ་ཆགས་བསྡད་ཀྱི་ཡོད། དེ་གཞུག་གུ་ལ་ད་27ལ་ནི་ཕལ་ཆེར་གྲོས་ཚོགས་མེད་པ་འདྲ། ད་དེ་ནི་མ་ཉི་མ་གསུམ་མ་གཞི་ནི་ལྷག་མི་འདུག་དེ་ལ་དེ་འདྲ་དེ་རེད་བསམ་གྱི་འདུག་གང་ཟེར་ང་ཚོའི་ངོས་ནས་གྲོས་ཚོགས་ཚོགས་ཡ་ལ་ཨང་གསར་རེད། ང་ཚོ་དེ་གྲོས་ཚོགས་ནས་ཕྱི་ལོགས་འགྲོ་ཡོད་མ་རེད། ད་ལྟ་ནས་ག་དུས་ཚོགས་ཐབས་ཕེབས་པ་ཡིན་ན་ང་ཚོ་གྲོས་ཚོགས་བཅར་ཆོག་ཆོག་རེད། ད་གལ་ཆེ་ཤོས་དེ་ག་རེ་བྱས་ན་ད་རེས་གྲོས་ཚོགས་དེ་མུ་མཐུད་དུ་ཕེབས་ཐུབ་ཡ་ལ་ཨ་ནི་ད་ནས་གྲོས་ཚོགས་ནས་མར་ཕེབས་འགྲོ་མཁན་ཅིག་ཡོད་རེད་བ། ཁོང་ཚོས་ཀྱིས་ཨ་ནི་ཡར་ཕེབས་པ་ཡིན་ན་འགན་བཞེས་པ་ཡིན་ན་གྲོས་ཚོགས་ཚོགས་དགོས་པའི་གལ་ཆེན་པོ་ཅིག་གཟིགས་ཀྱི་ཡོད་ན་ཨ་ནི་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། རྩ་བའི་སྐུ་ངོ་རྣམ་པ་གིས་གསུངས་སོང་རེད་བ། འདི་ལ་ཡ་ཁ་སྣོན་གྱི་ཚུལ་དུ་རྣམ་པ་ཚོའི་ནང་ལས་མ་མཁྱེན་པ་ཡོད་མ་རེད་དེ། ཡིན་ན་ལས་བརྒྱུད་ལམ་འདིའི་བརྒྱུད་ནས་རྒྱ་ཆེའི་མང་ཚོགས་ལ་ག་རེ་གསལ་བོ་ཞུ་འདོད་བྱུང་ཟེར་ན། ད་ཁ་སང་གི་བཞུགས་མོལ་ཚོགས་འདུ་གི་བརྗོད་གཞི་གཏོང་མ་སོང་ན་གཅིག་དེ་གྲོས་ཚོགས་མུ་མཐུད་དུ་ཚོགས་ཐུབ་ཐབས་སྐོར་ལ་དེ་བྲིས་ཡོད་རེད། ད་རྣམ་པ་ཚོ་གིས་གཟིགས་ཀྱི་ཡོད་རེད། ད་རེས་22ཀྱི་ཞོགས་པ་དུ་བ་ལ་ཡ་དམིགས་བསལ་གྱི་ད་ང་ཚོའི་དྲང་དེ་ཡིན་ན་ཨ་ནི་སྤྱི་འཐུས་ཚོགས་དྲུང་ལས་ཁུངས་ནས་ག་དུས་ཚོགས་བརྡ་འབྱོར་བ་ཡིན་ན་ཨ་ནི་བཅར་ཆོག་ཆོག་ཨ་ནི་ཁ་སང་སྔོན་མ་ནས་བྱས་ནས་དུས་ད་ལྟ་ཡིན་ན་ཡང་ཨ་ནི་ཐད་གཏོང་གི་ལམ་ནས་ཡིན་ན་ལས་ཨ་ནི་ཡ་ཚོགས་འདུ་དེ་གྲོས་ཚོགས་མུ་མཐུད་དུ་འགྲོ་མ་ཐུབ་མཁན་ལ་ཡ་མ་ཐུབ་ཡ་ལ་ཨ་ནི་ཅིག་འགོག་རྐྱེན་དང་མ་སོང་ན་བཟོ་མཁན་དེ་ཨ་ནི་སུ་དང་སུ་རེད་འདུག་ཨ་ནི་དེ་རྣམ་པ་ཚོ་གི་གསལ་བོ་ཨ་ནི་གཟིགས་ཡོད་རེད། ཡིན་ན་ཡང་ཅིག་འགྲེལ་བཤད་རྒྱག་སྟངས་ཀྱི་སྒང་ནས་དམིགས་ཡུལ་དང་ཀུན་སློང་ངེས་ཅན་ཅིག་གི་སྒང་ནས་སྤྱི་ཚོགས་ནང་ལོགས་ལ་ཡ་དེ་འདྲའི་བཀྲམ་འགྲོ་དུས་ཙམ་པ། ད་རེས་བརྒྱུད་ལམ་འདི་བརྒྱུད་ནས་མང་ཚོགས་ཡིན་ན་ཡང་འུར་གོ་མ་ཐེབས་ཡ་གི་ཨ་ནི་གསལ་བཤད་བཏང་མ་སོང་ན། ཨ་ནི་དེ་ཞུ་ཡ་དེ་གལ་ཆེན་པོ་མཐོང་སོང་། ལགས་ཐུགས་རྗེ་ཆེ། ད་ད་ལྟ་གྲོས་ཚོགས་ཚོགས་མ་ཐུབ་པའི་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་ཁ་སང་ད་ལྟ་གཟའ་སྤེན་པ་ལ་བཞུགས་མོལ་ཚོགས་འདུ་ཅིག་གོ་སྒྲིག་ཞུས་ཡོད་རེད། དེ་ད་ཚོགས་མ་ཐུབ་པའི་གནས་སྟངས་བྱུང་སོང་། དེ་ནི་ཕར་ད་གྲོས་ཚོགས་ལས་ཉིན་གཉིས་གསུམ་ཙམ་ཞིག་ལྷག་མི་འདུག་གནངས་ཉིན་ཀ་ནི་ཕར་ཕེབས་ཡ་རེད་དོ། དེ་གསུངས་དུས། ད་རེད། ད་དངོས་གནས་ཁྱེད་རྣམ་པ་བློ་འཚབ་ཡོད་པ་ནང་བཞིན། རྒྱ་ཆེ་མི་མང་བློ་འཚབ་ཡོད་པ་ནང་བཞིན། ང་ཚོ་ཡང་ཅིག་ཉིན་ཆོད་ན་མཚན་མ་ཆོད་ནས་དཀའ་ངལ་ཆེན་པོ་ཅིག་འོག་ལ་བསྡད་བསྡད་ཡོད། ཅིག་དགའ་བཞིན་སྤྲོ་བཞིན་བསྡད་བསྡད་ཡོད་ཀྱི་གནད་དོན་དེ་རྩ་བ་ནས་ནི་མ་རེད། ད་ཚོགས་གཙོ་སྦྲེལ་པོ་གི་ཁ་སང་ཉིན་རྒྱབ་ཆུ་ཚོད་3པ་ཐོག་ལ་བཞུགས་མོལ་ཚོགས་འདུ་ཤོག་ལབ་ནས་བརྡ་སྤྲད་པ་རེད། བརྡ་སྤྲད་པ་ནང་བཞིན་ཕྱིན་པ་ཡིན། ཡིན་ན་ཡང་ད་ཁྱེད་རྣམ་པ་ཚོ་མཁྱེན་གྱི་རེད། ཕྱག་སྦྲེལ་སྤྱི་འཐུས་ཁག་ཅིག་ཕེབས་མ་ཐུབ་ནས་ཨ་ནི་ང་ཚོ་བཞུགས་མོལ་ཚོགས་འདུ་དེ་བྱུང་ཡོད་མ་རེད། ད་ད་ལྟ་གྲོས་ཚོགས་མཇུག་སྐྱོང་མ་ཐུབ་ན་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་ལ་གྱོང་གུད་རེད། ཨ་ནི་མི་མང་པོ་ཅིག་གིས་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ཨ་ནི་མི་མང་གིས་སེམས་ཁྲལ་བྱེད་པ་ནང་བཞིན་ཨ་ནི་ང་ཚོ་ལ་དེ་དང་དེ་ནང་བཞིན་སེམས་ཁྲལ་ཡོད། ཨ་ནི་གལ་ཆེ་ཤོས་དེ་ད་ད་ལྟ་བདེ་སྲུང་ལས་ཁུངས་ཀྱིས་གསལ་བཤད་བྱེད་ཀྱི་ཡིན་ལབ་ནས་ཁས་ལེན་ཞུས་ནས་བསྡད་ཡོད་རེད། དེ་གསལ་བཤད་དེ་གང་མགྱོགས་མགྱོགས་ཕེབས་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གྲོས་ཚོགས་ཚོགས་མ་ཐུབ་པ་དེ་ཅིག་ཡང་རྣམ་པ་ཚོས་ཁ་སང་ངོ་མ་འདི་ད་དེ་རིང་གསར་འགོད་གསལ་བསྒྲགས་འདི་ནང་ལ་གསལ་གྱི་འདུག་ཅིག་མི་མང་རེ་འབོད་ཚོགས་པ་གི་མི་མང་གི་ལས་འགུལ་དང་འབྲེལ་བ་ཡང་ཅིག་དེ་འདྲ་ཅིག་གསུངས་འདུག་དེ་ལ་ཅིག་རྣམ་པ་ཚོས་བཞུགས་མོལ་ཚོགས་འདུ་སྒང་ལ་ཅིག་གསུང་དགོས་ཡ་གི་དཀའ་གནད་ག་རེ་བྱས་ནས་ཐུག་ཡོད་ན། གྲོས་ཚོགས་ཚོགས་མ་ཐུབ་པ་དེ། ད་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་ད་ལྟ་ཅིག་མི་མང་རེ་འདུན་ཚོགས་པ་ལ་ད་ལྟ་མི་མང་སྐད་འབོད་རྒྱག་ས་དེ་ལ་དེ་གང་ཡང་ཐུག་ཡོད་མ་རེད། དེ་གི་ཚོགས་གཙོ་སྦྲེལ་པོ་ལས་རིམ་པས་བྱས་ནས་ཁོ་རང་ཚོ་གིས་སྙན་ཞུ་ཕུལ་ཤག་ངག་ཐོག་ནས་གསུངས་ཤག་ཕྱག་སྦྲེལ་སྤྱི་འཐུས་མང་པོ་ཅིག་མར་ཕེབས་ནས་ཁོ་རང་ཚོ་རྣམ་པ་ནས་བཀའ་མོལ་བྱུང་ཤག་དེ་གཞིར་བཟུང་གི་ཚོགས་གཙོ་སྦྲེལ་པོ་གི་ཁ་སང་བཞུགས་མོལ་ཚོགས་འདུ་ཚོགས་ཡ་གི་གནད་དོན་གཅིག་ད་གྲོས་ཚོགས་མུ་མཐུད་ནས་ག་འདྲ་སེ་ཚོགས་ཡ་གི་ཐབས་ཤེས་བྱེད་ཀྱི་ཡིན། གཉིས་པ་དེ་མི་མང་གི་ད་ལས་འགུལ་ད་ལྟ་ལས་འགུལ་སྤེལ་ཡ་དེ་ལ་སྒང་ལ་ད་ཁོ་རང་ཚོ་དགོས་འདུན་སྒྲུབ་ཡ་ལ་ང་ཚོ་ལ་ག་རེ་བྱེད་ཡ་དེ་གོ་བསྡུར་བྱེད་དགོས་རེད་ལབ་གསུངས་ཤག་དེ་ཁ་སང་ང་འདྲ་བོ་ཞིག་ཡིན་ན་ད་མར་འགྲོ་བཞུགས་མོལ་ལབ་དུས་ཙམ་པ་ད་མི་མང་རྣམ་པ་མང་པོ་ཅིག་གིས་མཁྱེན་གྱི་མ་རེད། དེ་ང་ཚོ་འོག་གི་ཚོགས་ཁང་ནང་ལ་ད་ཅིག་ཐད་གཏོང་དང་པར་ཆས་གང་ཡང་མེད་པ་དེ་སྤྱི་འཐུས་ཚང་མ་གི་སོ་སོ་གི་བསམ་ཚུལ་གསུང་ཡ་དང་ཨ་ནི་དེ་ནང་མོལ་བྱེད་ཡ་དང་སྐད་ཆ་ལྷུག་པོ་ཅིག་བཤད་ཡ་རེད། དེ་སྒང་ལ་ང་རང་ཡིན་ན་ཅིག་གོ་བསྡུར་བྱེད་དགོས་བསམ་སོང་། ཡིན་ན་ཡང་ད་ཁ་སང་བཞུགས་མོལ་སྐོར་ཚོགས་མ་ཐུབ་དུས་ཙམ་གོ་བསྡུར་གང་ཡང་བྱུང་ཡོད་མ་རེད་ཞུ་ཡ་ཡིན། དེ་སྔོན་ལ་ཡང་ཚོགས་གཙོ་ཚོགས་གཞོན་ད་ཅིག་མང་གཙོའི་གསུང་བཤད་ཀྱི་ད་ག་རེ་གསུང་བཤད་ནང་ལོགས་ནས་ཡོད་རེད། ད་ནང་བཞིན་དབུ་འབྱེད་གསུང་བཤད་ནང་ལོགས་གསུངས་སོང་བ། ད་གང་ལྟར་དེ་ནང་བཞིན་མེད། ཨ་ནི་ད་རེས་ཀྱི་ཡང་ཅིག་བཞུགས་མོལ་ཚོགས་འདུ་ཅིག་ཚོགས་པ་ཡིན་མིན་ན་དེའི་ནང་ལོགས་ལ་ཡང་དེ་དང་མ་འདྲ་བ་ཡང་དམིགས་བསལ་ད་ལན་གྱི་རེ་བ་འདྲ་ཅིག་ག་རེ་ཡོད་པ་དགོངས་ཀྱི་ཡོད་ན། དེ་རེད། ད་ཚོགས་གཙོ་གི་དབུ་འབྱེད་གཏམ་བཤད་ནང་ལ་ད་རེས་ཡིག་ཐོག་ནང་ལ་འདུག་དབུ་འབྱེད་གཏམ་བཤད་ནང་ལ་བཅའ་ཁྲིམས་བསྐྱར་བཅོས་དེ་ད་སྤྱི་ཟླ་2པ་གི་ཟླ་གཞུག་མ་ཞིག་ཡོང་གི་མ་རེད་ལབ་ནས་ཚོགས་གཙོ་གིས་གསུངས་པ་རེད། དེ་ནང་བཞིན་རེད། ཡིན་ན་བཞུགས་མོལ་ཚོགས་འདུ་ཚོགས་དུས་ཙམ་པ་ཨ་ནི་ཡང་ཅིག་སྤྱི་འཐུས་ཚང་མ་གི་བསམ་ཚུལ་གསུང་ཆོག་ཡ་དང་ཡང་དེ་ཁོ་ཚོགས་གཙོ་གིས་གསུངས་པ་དེ་ལ་ཅིག་འགྱུར་བ་ཐེབས་ཡ་དང་ཨ་ནི་ག་རེ་བྱས་ནས་ག་རེ་སྤྱི་འཐུས་45ཚོགས་འོང་དུས་ཙམ་པ་བཞུགས་མོལ་ཚོགས་འདུ་ཚོགས་འོང་དུས་བཞུགས་མོལ་ཚོགས་འདུ་དེ་ཡང་གནད་འགག་ཞེ་པོ་ཅིག་ཆགས་བསྡད་རེད། ཁོ་འགྲིག་པ་དང་མ་འགྲིག་པ་སོ་སོ་མ་འགྲིག་པ་དེ་འགྲིག་པ་སོ་སོ་ད་ཅིག་ང་ཚོ་ཚོ་གྲོས་ཚོགས་ནང་ལ་གླེང་སློང་བྱེད་མ་ཐུབ་པའི་གནད་དོན་མང་པོ་ཅིག་བཞུགས་མོལ་ནང་ལ་གླེང་སློང་བྱེད་ཀྱི་ཡོད་རེད། དེ་ཚོགས་དགོས་ཡ་དེ་གལ་ཆེན་པོ་རེད། ཚོགས་ནས་གྲུབ་འབྲས་ཐོན་ན་རེད་མ་ཐོན་ན་རེད། ད་ཁོ་གནས་སྟངས་ལོགས་ཀ་ཅིག་རེད། ཚོགས་མ་ཐུབ་ཡ་དེ་བློ་ཕམ་ཡོད་ཞུ་ཡ་ཡིན། ད་གིན་སྐུ་ངོ་ལགས་ད་ལྟ་འདི་གསུངས་སོང་། བདེ་སྲུང་ལས་ཁུངས་ངོས་ནས་གཙང་མ་མགྱོགས་བཀའ་འགྱུར་བཟོ་གི་ཡིན། ཨ་ནི་ད་ལྟ་སྤྱི་འཐུས་གཞན་པ་ཁག་ཅིག་གིས་ཅིག་ཚོགས་གཙོ་ཚོགས་གཞོན་ངོས་ནས་ཚོགས་བརྡ་ག་དུས་བཏང་བ་ཡིན་ན་ཁོ་ཚོ་གྲོས་ཚོགས་ཚོགས་ཡ་ལ་གྲ་སྒྲིག་ཡོད་གསུང་གི་འདུག་རྣམ་པ་ཚོ་གིས་ཡང་བདེ་སྲུང་ལས་ཁུངས་ལ་སྒུག་བཞུགས་བསྡད་ཡ་རེད་པས། ཡང་ན་ཅིག་གནད་དོན་གཞན་པ་དེ་འདྲ་ལ་སྒུག་བསྡད་ ད་ག་རང་རེད། ད་ག་རང་ཁྱེད་རེད། ད་ག་རང་ཁྱེད་ཀྱིས་གསུངས་པ་ད་ག་རང་རེད། ཚོགས་གཙོ་ཚོགས་གཞོན་གྱིས་ཚོགས་བརྡ་བཏང་ཡ་ལ་བདེ་སྲུང་ལས་ཁུངས་ནས་ལན་རེད་དང་མ་རེད་ལ་ལན་ཅིག་མ་ལེན་ན་ཚོགས་གཙོ་ཚོགས་གཞོན་གྱིས་ཚོགས་བརྡ་བཏང་ཐུབ་ཡ་ཡོད་མ་རེད། ད་ཁོ་ཚོ་སྤྱི་འཐུས་ཁག་མང་པོ་ཅིག་གིས་ཚོགས་གཙོ་ཚོགས་གཞོན་ལ་ཕར་ཞུས་བཞག་ཡོད་རེད། ད་ང་ཚོ་གནད་དོན་དེ་ཡིན་ན་ཡིན་པ་དང་མིན་ན་མེད་པ་ཅིག་གནད་དོན་དེ་གཙང་མ་མ་བཟོས་ན་ང་ཚོ་གྲོས་ཚོགས་ཚོགས་ཀྱི་མིན་ད་ཟེར་ཡོད། ད་ཁོ་བདེ་སྲུང་ལས་ཁུངས་ལབ་ན་ཚོགས་གཙོ་ཚོགས་གཞོན་ཚོགས་བརྡ་བཏང་ནས་ད་ཚོགས་གཙོ་ཚོགས་གཞོན་རེད། ཏན་ཏན་རེད། ཡིན་ན་ཡང་ཚོགས་གཙོ་ཚོགས་གཞོན་གྱིས་བདེ་སྲུང་ལས་ཁུངས་ཀྱི་ལན་དེ་སྒུག་བསྡད་ཡོད་རེད་བསམ་གྱི་འདུག་སྐུ་མཁྱེན་ལགས། སྤྱིར་བཏང་ད་ལྟ་དེ་གྲོས་ཚོགས་ད་ལྟ་ཚོགས་མ་ཐུབ་པའི་གནད་དོན་གཅིག་དེ་ད་ལྟ་ཁ་སང་ལས་རིམ་གྱི་གནད་དོན་དེ་དང་འཕྲོས་ནས་ཡོང་གི་ཡོད་རེད་བ། དཔེར་ན་ད་ལྟ་བདེ་སྲུང་ལས་ཁུངས་ལ་ཡིན་པ་ཡིན་ནའི་ད་ལྟ་གནད་དོན་དེ་ཞིབ་འཇུག་བྱེད་ཡ་ལ་དུས་ཚོད་ཕལ་ཆེར་གང་ལ་གང་འཚམ་ཅིག་ད་དགོས་ཀྱི་ཡོད་པའི་གནས་སྟངས་ཆགས་འགྲོ་གི་རེད་བ། དེ་འདྲའི་གི་ཐོག་ནས་ད་རྣམ་པ་ཚོས་དགོས་འདུན་དེ་ཏག་ཏག་ག་ཚོད་ཙམ་བསྡད་ཀྱི་ཡོད་རེད། དཔེར་ན་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གསུངས་བཞག་པ་དེ་གི་ནག་པོ་ཡིན་པ་ནི་ཁྱབ་ཀྱི་མ་རེད་བ། ཡིན་ནའི་ད་ཡང་དཀར་པོ་ཡིན་པ་ཡང་ཁྱབ་ཀྱི་མ་རེད། ཕྱོགས་གཉིས་ཀ་རེད། སོང་ཙང་ཡང་དེ་ཐོག་ལ་ད་ལྟ་རྣམ་པ་ཚོས་དགོས་འདུན་བཏོན་དེ་ཡང་འོས་འཚམ་ག་ཚོད་གཟིགས་ཀྱི་འདུག་ད་ལྟའི་གནས་བབ་ལ། རེད། ད་དྲང་པོ་བཤད་པ་ཡིན་ན། ཁ་སང་ང་ཚོ་ལས་རིགས་རྣམ་གཞག་ཅིག་ཐོག་ནས་གནད་དོན་དེ་འདྲ་ཅིག་ཆགས་པ་རེད། ཨ་ནི་བདེ་སྲུང་ལས་ཁུངས་ཀྱིས་གལ་སྲིད་དེ་གནད་དོན་དེ་ཁོ་ཉི་མ་གཅིག་ཉི་མ་གཉིས་ཉི་མ་གསུམ་ད་བདུན་ཕྲག་གཅིག་ནང་ལ་གཙང་མ་ཆགས་ཀྱི་མི་འདུག་ན་ཁོ་དུས་ཚོད་འགོར་ས་རེད། དུས་ཚོད་ངེས་ཅན་དེ་འདྲ་ཅིག་ལ་ང་ཚོ་གི་གྲོས་ཚོགས་ལ་ཕར་ཅིག་གསལ་བཤད་བྱས་ཆོག་ལབ་ནས་དེ་ཚོགས་གཙོ་སྦྲེལ་པོ་དང་བདེ་སྲུང་གི་ཅིག་འགན་འཁྱེར་ནས་བདེ་སྲུང་བཀའ་བློན་གཙོས་པའི་གི་ལས་བྱེད་ཀྱི་ཚོགས་གཙོ་སྦྲེལ་པོ་ལ་གོ་བསྡུར་བྱེད་དགོས་རེད་བསམ་གྱི་འདུག་དེ་གོ་བསྡུར་བྱས་པ་ཡིན་ན་ཁོ་ལམ་ཁ་ཡང་ལམ་ཁ་གསུམ་པ་ཅིག་ཐོན་འོང་གི་རེད། ཁོང་ཡོང་ས་འདི་ད་ལྟ་འགྱུར་བ་ཕྱིན་མ་སོང་། ད་འདི་ལས་གཞན་ཅིག་ངས་ཞུ་ཤེས་ཀྱི་མི་འདུག་ཡིན་ནའི་ང་ཚོའི་ཐོག་ནས་རྒྱ་མི་སོ་པ་རེད་ཟེར་ནས་རྩ་བ་ཉིད་ནས་དོགས་པ་ཡང་བྱེད་རྒྱུ་མ་བྱུང་། དེའི་ཐོག་ལ་ཞིབ་འཇུག་ཡང་བྱེད་རྒྱུ་མ་བྱུང་། ཚིག་དེ་བེད་སྤྱོད་བཏང་མེད་ཟེར་ནས། ཨ་ནི་ཡང་ང་ཚོའི་གི་དྲི་རྩད་དང་ཕར་བཀའ་མོལ་ཞུ་བའི་སྐབས་དེ་ཚོའི་ཐོག་ལ་བཀུར་འོས་སྤྱི་འཐུས་ལ་ཏོག་ཙམ་ཅིག་ང་ཚོའི་བྱེད་སྟངས་དེ་གི་ཐོག་ནས་ཅིག་སྐད་ཆ་བཤད་སྟངས་དང་དེ་འདྲའི་ཐོག་ནས་འགྲིག་མ་འགྲིག་འདྲ་བྱུང་ཡོད་ན་ངས་དགོངས་སེལ་ཞུ་གི་ཡིན། ག་རེ་ཟེར་ན་འདི་ང་ཚོའི་དམིགས་ཡུལ་མ་རེད། ང་ཚོའི་དམིགས་ཡུལ་འདི་ག་རེ་ཟེར་ན། བཀུར་འོས་སྤྱི་འཐུས་ཀྱི་ཐོག་ནས་ཐུགས་ཁུར་ཆེན་པོ་བཞེས་ནས་ད་གཙང་མ་བཟོ་དགོས་ཀྱི་ཡོད་ད། ང་འདི་ཡོད་ད། ང་རྩ་བ་ཉིད་ནས་ཐུག་མེད་ཟེར་ནས་གསུང་གི་འདུག་དེ་ཡིན་ཙང་ང་ཚོའི་ཐོག་ནས་ཀྱི་ད་ག་རང་བྱས་ནས་ག་འདྲའི་འདྲ་བོ་ཅིག་གང་ནས་ཡིན་ནའི་གནས་ཚུལ་དེ་ཁ་སང་ཡོང་ཡག་གི་འབད་བརྩོན་ཅིག་གི་སྒང་ནས་འགྲོ་བའི་སྐབས་དེ་ལ་ཏན་ཏན་རེད། ངེད་ཀྱི་བསམ་པ་ལ། ད་ཁོང་ཕེབས་མེད། ཁོང་ཚོས་འདུག་ལབ་པ་རེད། ཁོ་རང་ཚོ་གི་གསུང་སྐྱོར་གྱི་འདི་ནང་ལ་འགྱུར་བ་གང་ཡང་མེད་གསུང་གི་འདུག་གསོལ་ཇ་ཉིན་གུང་གསོལ་ཚིགས་བར་གསེང་སྐབས་ལ་ཚོགས་གཙོ་རྣམ་པ་གཉིས་ཀྱིས་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས་བཀའ་འགུག་གནང་བྱུང་། དེ་དུས་སྒང་ལ་བདེ་སྲུང་དྲུང་ཆེ་དང་དོ་བདག་སོ་སོ་ངོ་བཅར་ཞུས་པ་ཡིན། དེ་དུས་སྒང་ལ་བརྒྱུད་རིམ་གཞན་གཅིག་གི་ཐོག་ནས་སླེབས་ཡོད་པའི་ཡིག་ཆ་འདི། ག་ལབ་རེད། ད་ཞེ་ས་འདི་བཏོན་པ་ཡིན། སྤྱན་འབུལ་ཞུས་པ་ཡིན། འདི་ནང་ནས་སྤྱན་འབུལ་ཞུ་རྒྱུ་འདི་གི་བརྒྱུད་རིམ་ག་རེ་རེད་འདི་ངས་དེ་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་བརྒྱུད་རིམ་འདིའི་ནང་ནས་སླེབས་ཡོང་དུས་ང་ལ་བརྒྱུད་རིམ་གཞན་མང་པོ་ཅིག་ལ་ཡོང་སྲིད་ཀྱི་ཡོད་ད་ལ་བདེ་སྲུང་ལས་ཁུངས་གཅིག་པོ་ལ་གནས་ཚུལ་འདི་སླེབས་བཞག་རྒྱུ་གནས་ཚུལ་ཅིག་ཆགས་ཀྱི་མི་འདུག་དེ་ཡིན་ཙང་ཞིབ་འཇུག་གནང་དགོས་ཡ་ ད་སྤྱིར་བཏང་གི་ད་ལྟའི་གི་གྲོས་ཚོགས་དེ་ད་ག་ཚོད་ལས་ཉིན་བཞི་པ་ནས་མར་རྒྱུན་མ་ཐུབ་པ་དེ་རྒྱུན་མཐུད་མ་ཐུབ་པ་དེ་ད་གཙོ་བོ་ད་ང་ཚོ་ཡ་གཅིག་སྤྱི་འཐུས་གང་ཟག་སྒེར་པ་གཅིག་སྒང་ལ་ཡ་འདུག་ཟེར་ནས་དེ་ཐུག་གི་ཡོད་པའི་བཟོ་འདྲ་ཞིག་ད་དེ་འདྲའི་བཟོ་མཐོང་གི་འདུག་ང་ཚོ་སོང་ཙང་ད་ང་ཚོ་སྤྱི་པའི་གི་ལས་དོན་དང་ཡང་གཅིག་གང་ཟག་སྒེར་པ་གཅིག་གི་གནད་དོན་གསལ་བཤད་བྱས་དེ་གཉིས་ཡང་གཅིག་གལ་ཆེ་ལོས་རེད་ག་རེ་ཟེར་ཡོད་ལགས། ད་དེ་རེད། ད་རེས་ཀྱི་གནད་དོན་དེ་སྤྱི་འཐུས་སྒེར་གཅིག་གི་གནད་དོན་རྩ་བ་ནས་ནི་མ་རེད། དེ་ང་རང་བསམ་བོད་བསྟན་པ་ཆབ་སྲིད་དང་ཨ་ནི་བོད་མི་གི་བོད་མི་མང་སྤྱི་འཐུས་ཡིན་པ་བོད་མི་གི་ད་ཅིག་དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ཅིག་ལ་ད་རྒྱ་མི་དང་ལག་འབྲེལ་འདུག་ལབ་དུས་ཙམ་པ་དེ་གནད་དོན་དེ་ང་ཚོ་ཅིག་གྲོས་ཚོགས་ད་རེས་ཐེངས་མ་གཅིག་ཚོགས་ཐུབ་པ་དང་ཚོགས་མ་ཐུབ་ད་དེ་ཡ་དེ་ལས་གལ་ཆེ་ཡ་རེད། ག་རེ་ལབ་ན་དེ་གཙང་མ་མ་ཆགས་པ་ཡིན་ན་ང་ཚོ་འདྲ་ཞིག་ན་ཅིག་རྒྱ་མི་གི་ཅིག་མཉམ་དུ་ལ་ལག་འབྲེལ་ཡོད་ནི་མི་ཅིག་མཉམ་དུ་ལ་གྲོས་ཚོགས་ནང་ལ་བསྡད་འདོད་རྩ་བ་ནས་ནི་མེད། ཁོ་ཕྱོགས་སུ་ཡིན་ཅིག་ཁྱད་པར་གང་ཡང་མེད། དེ་ཁྱེད་རྣམ་པ་ཚོ་གི་རེད། མི་མང་རྣམ་པ་ཚོ་གི་ཡིན་ན་ལ་དག་གི་མ་རེད། ང་ཚོ་དེ་གཙང་མ་ཅིག་མ་ཆགས་པ་དེ་གྲོས་ཚོགས་འདྲ་ཅིག་ཚོགས་ཁ་ཅིག་མིན་ན་ཡིན་མདོག་མདོག་ཨ་ནི་ཧ་གོ་ནས་གོ་མ་སོང་མདོག་མདོག་བྱས་ན་སུ་གཅིག་ལ་དག་ཡ་མ་རེད། དེ་གཙང་མ་མ་བཟོ་ན་ང་རང་ཚོ་བོད་རྩ་དོན་དུ་ཐུག་བསྡད་རེད་ཟེར། དེ་ད་རེས་དེ་འདྲ་ཅིག་ངན་པ་ལག་ཤོར་འགྲོ་བ་ཡིན་ན་རྗེས་མ་དེ་ལས་མང་ང་དེ་མང་ང་ཨ་ནི་ཅིག་སུ་རྒྱ་མི་མཉམ་དུ་འབྲེལ་བ་བྱས་སུ་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་པ་ཡིན་ན་ཚང་མ་ཨ་ནི་འགྲིག་གི་ཡོད་པ་ཅིག་ལ་ཆགས་ཟེར་ན་ཨ་ནི་ང་ཚོ་འཐབ་རྩོད་བྱེད་ཡ་ཁོ་རང་གཞི་རྩ་ཁོ་རང་བརླག་ས་རེད། དེ་རྩ་བ་ནས་ནི་གནད་དོན་ཆུང་ཆུང་ཅིག་མ་རེད། ད་རིང་གྲོས་ཚོགས་ཚོགས་མ་ཐུབ་ནས་གནད་དོན་དེ་གཙང་མ་མ་ཆགས་པ་དེ་རྩ་བ་ནས་ནི་གལ་ཆེན་པོ་དཔེ་རེད། གནད་དོན་གཙང་མ་ཆགས་དགོས་རེད་བསམ་གྱི་འདུག་ངེད་ཀྱི་ད་ལྟའི་བཀའ་ཤག་གིས་མི་སྒེར་པ་གི་གནས་སྟངས་ལ་མ་ཡིན་པ་སྤྱི་ཡོངས་ཀྱི་ཐོག་ནས་བོད་ལ་ཚུར་ཡོང་མཁན་ཅིག་དང་། གཞིས་བྱེས་མཉམ་འཛོམས་ལ་རེ་བ་བྱེད་མཁན་ཅིག་དང་། རྩ་དོན་འཐབ་རྩོད་ཅིག་ལ་རེ་བ་བྱེད་མཁན་ཅིག་ངོས་ལ་བལྟས་པ་ཡིན་པ་ཡིན་ན། ང་དོགས་པ་ཞེ་པོ་ཅིག་འདུག་དོགས་པ་ཡིན། གང་ཡིན་ཅེ་ན་ད་རིང་འཛིན་སྐྱོང་བཀའ་ཤག་དེ་གི་ཕྱག་ལས་གནང་སྟངས་མང་པོ་ཅིག་རི་རྒྱག་ལུགས་ཚད་ནས་ནི་ལམ་སྟོན་བྱེད་དུ་མེད་འགྲོ་བསམ་པའི་དོགས་པ་ཆེན་པོ་ཡོད་ཟེར་ཞུ་ཡ་ཡིན། ད་མི་སྒེར་པ་ཅིག་དང་རྩ་དོན་འཐབ་རྩོད་བྱེད་མཁན་ཅིག་གི་ཐོག་ནས་བལྟས་པ་ཡིན་ན། ད་རྒྱབ་ལོགས་ནས་ལམ་སྟོན་བྱེད་མཁན་ཅིག་འདི་ཚབས་ཆེན་པོ་ཞེ་དྲག་རེད་སྐད་ཆ་དེ། སྲིད་སྐྱོང་ལ་ཡིད་ཆེས་མེད་ཟེར་གྱི་ཡོད་རེད་ད། བཀའ་ཤག་ལ་ཡིད་ཆེས་མེད། དོགས་པ་དེ་འདྲ་ཅིག་ཡོད། དེ་ཡང་རྒྱབ་ལོགས་ལ་ཡོད་དེ་རི་ཕ་ཕྱོགས་ཟེར་གྱི་ཡོད་རེད་ད། རི་ཕ་ཕྱོགས། རྒྱ་ནག་གི་སྲིད་སྐྱོང་ལ་བཀོལ་སྤྱོད་བྱེད་ཀྱི་འདུག་མདོག་མདོག་འདྲ་པོ་ཅིག་དེ་གསུང་གི་ཡོད་རེད་བ། ད་དེ་ཚོ་གཟབ་གཟབ་གནང་དགོས་ཀྱི་རེད་མ་གཏོགས་ཅིག་གིས་དོགས་པ་ཡོད་ཟེར་ནས་གསུངས་སོང་། དེ་ཡིན་ཙང་ད་དོགས་པ་ཡོད་པ་ཡིན་ན་རྩད་གཅོད་བྱེད། ཨ་ནི་དཔང་རྟགས་སྟོན་ཡ་ཡོད་པ་ཡིན་ན། རྐུབ་བཀྱག་དེ་གློད་བྱས་ལམ་སང་འགྲོ་ཆོག་པ་བྱེད་ཟེར། དཀོན་མཆོག་ལགས་ཁ་ཤས་དང་པོ་དེ་ལ་ཉི་མ་ཁྱོན་ནས་མཚན་འཁྱོལ་མི་འདུག་གསུངས་སོང་། འདི་དང་འབྲེལ་བའི་ཐོག་ནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི་སྤྱི་འཐུས་རྣམ་པ་ཚོ་མི་མང་གིས་ཆེ་མཐོང་ཆེན་པོའི་ཐོག་ནས་འོས་འདེམས་གནང་ནས་ཡར་ཕེབས་པ་རེད། ད་དེ་ག་ནང་བཞིན་ལས་དོན་འདི་ཚོའི་ཐོག་ལ་གཞུང་གིས་འགྲོ་སོང་ཡང་མང་པོ་ཅིག་བཏང་བསྡད་ཀྱི་ཡོད་རེད། ད་གྲོས་ཚོགས་འགྲོ་མ་ཐུབ་ན་འགན་སུས་འཁྱེར་དགོས་ཀྱི་ཡོད་རེད། རེད། ཏན་ཏན་རེད། གྲོས་ཚོགས་འགྲོ་མ་ཐུབ་ན་འགན་འཁྱེར་མཁན་དེ་གཙོ་བོ་དེ་དྲང་པོ་བཤད་ན་ང་ཚོ་ཕྱག་སྦྲེལ་སྤྱི་འཐུས་དང་པོ་ཁོ་རང་ནས་ཅིག་གྲོས་ཚོགས་ནང་ལ་གྲོས་ཚོགས་ཀྱི་སྡིངས་ཆ་གལ་ཆེན་པོ་དེ་འདྲ་ཅིག་ནང་ལ་མི་གཅིག་ལ་མ་ཎི་ཁ་ཡོད་ཅེས་རྒྱ་མིའི་སྐད་ཅིག་ད་ཅིག་གསང་བ་མཉམ་དུ་ཀ་ཐོག་གོང་ས་ཆང་འགྲོ་དུས་ཤ་ལས་དེ་ཡོད་ར། དེ་འགན་གཙོ་བོ་དེ་ཕྱག་སྦྲེལ་སྤྱི་འཐུས་ཟླ་བ་ཕུན་སྐྱིད་ལ་ཡོད་རེད་བསམ་གྱི་འདུག་ངས་གྲོས་ཚོགས་ནང་ལ་དེ་འདྲ་རྩེད་མོ་རྩེ་ས་བྱེད་ཡ་ཡོད་མ་རེད། ཁོ་སྡིངས་ཆ་རྒྱ་ཆེན་པོ་དེ་རེད། དེ་མིན་མི་དེ་ལ་རྐུ་མ་རེད་ལབ་ན་ཡང་འགྲིག་གི་འདུག་མི་དེ་རྫུན་མ་རེད་ལབ་ན་ཡང་འགྲིག་གི་འདུག་མི་དེ་ཅིག་སྡུག་ཅག་ག་རེ་ལབ་ན་འགྲིག་འདུག་མི་དེ་སྤྲང་པོ་རེད་ལབ་ན་ཡང་འགྲིག་གི་འདུག་ག་ཡིན་ན་ལབ་ན་འགྲིག་གི་འདུག་ཡིན་ན་རྒྱ་མི་མཉམ་དུ་ལག་འབྲེལ་འདུག་ལབ་དེ་ཚོ་དཔེ་གྲོས་ཚོགས་ར་བ་ནང་ལ་རྩེད་མོ་རྩེ་ས་གི་སྡིངས་ཆ་མ་རེད། འགན་དེ་གཙོ་བོ་དེ་སྐུ་ངོ་ཕྱག་སྦྲེལ་སྐུ་ངོ་ཟླ་བ་ཕུན་སྐྱིད་ལ་ཡོད་རེད་བསམ་གྱི་འདུག་ངས། དྲ་རྒྱ་བརྒྱུད་ལམ་གང་ག་ལ་ཡ་བར་སྐབས་གཅིག་ལ། དེ་ཚོ་གང་ག་གོ་གི་ཡོད། ངས་འདས་པའི་ལོ་རྒྱུས་ནང་ལོགས་ལ་བོད་ནང་ལོགས་ལ་ཡ་ངང་འཕེལ་རེད། འབའ་པ་ཕུན་ཚོགས་དབང་རྒྱལ་རེད། པཎ་ཆེན་སྐུ་ཕྲེང་10པ་རེད། རྒྱ་ཡི་བཙན་འོག་ལ་བསྡད་ནས་མི་རིགས་འདི་ལ་ཞེན་བཅངས་བསྡད་ཡོད་ན་ལ་བཙན་བྱོལ་ནང་ལོགས་ཚོ་གིས། རྒྱལ་ཚོང་པ་རེད། རྒྱལ་ཚོང་པ་རེད་ཟེར་གྱི་ཡོད་རེད་བ། སོ་སོ་རང་ཚང་མི་གིས་བོད་རྒྱ་མིའི་ཆ་ཤས་རེད་ཟེར་དུས་གང་ལ་འཇམ་ཏིང་ཏིང་ཡིན་བྱས་ནས་བསྡད་ཀྱི་འདུག་བ། ངའི་ངོས་ལ་ཡ་གསལ་བཤད་གཙང་མ་མ་ཡོང་བར་དུ་རྒྱལ་ཚོང་པ་རང་ལ་ངོས་འཛིན་བྱེད་དགོས་ཡིན་ཞུ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་བཀུར་འོས་སྤྱི་འཐུས་གཅིག་གཞུང་ཆེན་པོ་གོང་འོག་གཟིགས་ཐུབ་མཁན་གཅིག་གིས་དེའི་སྐོར་དེ་ལ་གསལ་བཤད་མ་བྱས་པ་ཡིན་ན། ཨ་ནི་སྲིད་སྐྱོང་དེ་རྒྱལ་ཚོང་བ་གཅིག་ལ་ངོས་འཛིན་བྱེད་ཀྱི་ཡིན་ཟེར་ཡ་དེ། དེ་ཚོ་ཕྲན་ཁ་དེ་ད་མི་གཞུང་ཆེན་པོ་གཟིགས་མཁན་རེད། ད་གཞུང་ཆེན་པོ་གི་གོང་འོག་ཚོ་གཟིགས་ཐུབ་ཀྱི་ཡོད་པ་ཡིན་ན། སྲིད་སྐྱོང་གི་སྐབས་དེ་དུས་ཙམ་པ་ལ་སྐད་ཆ་བཤད་བཞག་པའི་གི་གོང་འོག་ཚོ་གིས་གཟིགས་ཐུབ་ཡོད་ན། ད་ལྟའི་གི་གནས་སྟངས་དེ་ཡོང་དགོས་ཡ་ཡོད་མ་རེད། ཡིན་པ་ཡིན་ནའི། ད་གཞུང་ཆེན་པོ་གཟིགས་མཁན་གཅིག་གིས་དེ་འདྲའི་གསུངས་ཡོང་དུས་ཙམ་པ། དངོས་གནས་བྱས་ན། རྒྱལ་ཚོང་བ་མི་གཅིག་སྲིད་སྐྱོང་གི་རྐུབ་བཀྱག་དེ་སྒང་ལ་བསྡད་ནས། ད་རིང་ཁྱེད་རང་ཚོ་ཡིན་ནའི་བསྡད་ཐུབ་ས་རེད་པས། གསལ་བཤད་མ་བྱས་བར་དུ་རྒྱལ་ཚོང་བ་ཡིན་ལབ་པ་རེད་པ། དེ་ཡིན་དུས་ཙམ་པ་ད་གསལ་བཤད་མ་བྱས་བར་དུ་རྒྱལ་ཚོང་བ་ཆགས་དགོས་ཀྱི་རེད་པས་མ་རེད་པས། ད་ཅིག་བསམ་བློ་ཅིག་བཏང་དགོས་ཡ་འདྲ་བོ་ཅིག་རེད་དེ། ད་གྲོས་ཚོགས་ཀྱི་ཉིན་དང་པོ་ཁོ་རང་ནས་ཡང་གནས་སྟངས་དེ་འདྲ་ཅིག་ཆགས་པ་ཡིན་ན། བཀའ་མོལ་དེ་འདྲའི་གསུང་བའི་རྒྱུ་མཚན་ལ་བརྟེན་ནས་སྤྱི་ཚོགས་ནང་ལོགས་ལ་ཡ་ཕོག་ཐུག་འགྲོ་གི་རེད་འགྲོ་གི་མ་རེད། གཞན་པ་ལ་ཡ་སྤྱི་ཚོགས་དཀྲུག་གི་འདུག་ཟེར་ནས་གསུང་གི་འདུག་བ། ཨ་ནི་བཀའ་མོལ་དེ་འདྲའི་ཅིག་གྲོས་ཚོགས་ནང་ལ་གསུངས་པའི་སྐབས་ལ་སྤྱི་ཚོགས་ལ་ཕོག་ཐུག་འགྲོ་གི་རེད་འགྲོ་གི་མ་རེད། བཀུར་འོས་སྤྱི་འཐུས་རང་གིས་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་ཤག་ད་གནས་ཆུང་སྤར་དགོས་ཡོད་རེད། ཁོ་རང་ནི་སྐད་ཐག་པ་གི་བསྡམས་སྐད་ཆུང་འདྲ་ཨ་ག་ག་འདྲ་ལབ་དུས་སུ་གཅིག་གོ་གི་མི་འདུག་བ། ད་དེ་གོ་མཁན་ཐུགས་ཚོར་གནང་རོགས་གནང་། ཐུགས་ཚོར་གནང་རོགས་གནང་། དེ་གོ་མཁན་དེ་གི་ལྷ་སྐད་ག་བ་ནས་སྦྱངས་རེད། ཁོ་རང་མར་སྐྱེས་ཡོང་དུས་ནི་ལྷ་སྐད་གོ་གི་ཡོད་རེད་བས། གཅིག་ལྷ་རེད་ཤག་གཅིག་འདྲེ་རེད་ཤག་གཅིག་བདུད་རེད་ཤག་མི་མང་ནང་གཉའ་གནོན་བཏང་མཁན་བཤུ་གཞོག་བཏང་མཁན། དུས་རབས་21པར་འདི་བ་དེ་སླེབས་དུས་ང་ཚོ་ད་རུང་ཡང་རྗེས་ལུས་ཀྱི་རྣམ་པ་དེ་མ་བཅོས་པ་ཡིན་ན་ང་ཚོ་ག་རེ་ཆགས་སོང་ད། འདི་ཚོ་ཆོས་ཡང་དག་པ་མ་རེད་ཞུ་ཡ་ཡིན། ཆོས་རིག་ལས་ཁུངས་གནང་དགོས་ཡ་དེ་མ་གནང་མ་གནང་དགོས་ཡ་ཅིག་གནང་བསྡད་ཀྱི་འདུག་སྔོན་མ་གྲོས་ཚོགས་ནང་ལ་བྱུང་ཡོད་རེད། Tibet never had a country ལབ་བྱུང་བ་རེད། ག་ཚོད་སྐད་རྒྱག་ཡོད། ཕོ་བྲང་དཀར་པོའི་ནང་ལ། ང་མ་གཏོགས་གཞན་དག་སུ་གང་ཕྱིན་ཡོད་མ་རེད་ད། གསལ་པོ་ཤེས་དགོས་རེད་ད་ཅེས་ལབ་པ་རེད། ག་ཚོད་སྐད་རྒྱག་ཡོད། ད་ལྟ་སྐད་རྒྱག་ཆོག་གི་མ་རེད་ཟེར་ངས་ལབ་ཀྱི་མེད། སྐད་ང་ཡང་རྒྱག་གི་ཡིན། ང་ཚང་མ་རྒྱག་གོ། ཡིན་ནའི་ང་ཚོ་དྲང་པོ་ག་ཚོད་འདུག་དགོངས་པ་བཞེས་དང་། ལོ་གཉིས་དང་ཕྱེད་ཀ་གྲོས་ཚོགས་འདི་ནང་ལོགས་ལ་བསྡད་པའི་སྐབས་ལ། མི་ནག་པོ་མང་པོ་དཔེ་བཟོས། མི་ཕྱི་ལོགས་འདི་གྲོས་ཚོགས་ནང་ལན་རྒྱག་མ་ཐུབ་མཁན་མང་པོ་ཅིག་སྒང་ལ། མི་ལྔ་མི་ལྔའི་བོད་ནས་བཟོས་སོང་། དེའི་འགྲེལ་བཤད་མང་པོ་ཅིག་རྒྱག་སོང་། རྒྱག་མཁན་དེ་ཚོ་ནང་ལོགས་ནས་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། དེ་དུས་སྐབས་ལ་ང་ཚོ་ཚང་མས་ཨ་འདི་བྱས་ཡོད་མ་རེད། མི་ནག་པོ་བཟོས་ན་འགྲིག་གི་མ་རེད། སུ་གང་ཅིག་གསུང་གི་མི་འདུག་ད་རིང་ག་རེ། དེ་གཅིག་བཀུར་འོས་སྤྱི་འཐུས་གཅིག་ལ་ལབ་པ་ཙམ་གྱིས་གྲོས་ཚོགས་ནང་ལོགས་ནག་པོ་བཟོས་ཡོད་མ་རེད། དེ་འདྲ་ག་འདྲ་རེད་སྐད་ཆ། འདི་ལ་དཔེ་མཚོན་ཞིག་ཞུ་ན། Selective outrage པ་དེ་ཚོ་སོ་སོ་འབྲེལ་བ་ཡོད་པ་དེ་ཡིན་དུས་སྐབས་ལ་འདི་འགྲིག་གི་མི་འདུག་གཞན་པ་ལ་གལ་ཡོད་མ་རེད། འདི་ངས་ཏག་ཏག་བསྡད་པ་ཅིག་མཐོང་གི་འདུག་རོ། འདི་ཅིག་ཞུ་ཡས་འདོད་པ་བྱུང་། ད་ལྟ་ད་ང་མི་མང་དཀྱུས་མ་ཅིག་གི་ལྟ་སྟངས་ལྟར་ནས་ད་ལྟ་གྲོས་ཚོགས་ནང་དཀའ་ངལ་མང་པོ་ཅིག་གིས་ཨ་ནི་ཚོགས་གཙོ་རང་གིས་སྟངས་འཛིན་བཏང་མ་ཐུབ་པ་རུ་མཐོང་གི་འདུག་ར། ཨ་ནི་གྲོས་ཚོགས་དེ་རྒྱུན་ལྡན་དུ་ལྟ་གི་ཡོད་ཞུ་ཡིན་ར། ཨ་ནི་ད་ད་ལྟ་སྲིད་སྐྱོང་སྒེར་གྱི་ངོས་ནས་ཡ་གྲོས་ཚོགས་ཀྱི་ཚོགས་གཙོ་གི་སྟངས་འཛིན་ཐོག་ལ་ཨ་ནི་འགན་བཞེས་སྟངས་དང་ཨ་ནི་འདིའི་ཐུགས་ཁུར་བཞེས་སྟངས་དང་ཨ་ནི་དབང་ཆ་དམ་འཛིན་བྱེད་སྟངས་དང་ཅིག་ཡོད་ར་བ། ནམ་རྒྱུན་ང་ཚོ་ད་ལས་རིམ་རྣམ་གཞག་འགྲོ་སྟངས་ཤིག་འདུག་བ། ད་འདིའི་ཐོག་ལ་ཨ་ནི་ལམ་སྟོན་གནང་ཡ་གི་དགོངས་སུ་བས་ཨ་ནི་གནང་ཡ་བྱུང་སུ་བས་ཟུར་ལ་ཨ་ནི་འདི་གལ་ཆེན་པོ་འདྲ་ཞིག་མཐོང་སོང་བ། དེ་ནང་དོན་འདྲ་བོ་ཅིག་རེད། ད་ཚོགས་གཙོ་མཉམ་དུ་ཞུ་ཡིན། དེ་ང་རང་ཚོགས་གཙོ་ལོ་7་ཕྱེད་ཀ་བྱས་ཚར་བ་རེད། ད་ལྟ་ང་ཚོ་གྲོས་ཚོགས་ཀྱི་ལམ་ལུགས་འདི་ད་ལྟ་ནང་བཞིན་འགྲོ་བ་ཡིན་ན་མང་པོ་འཕྲོ་བརླག་ཞེ་པོ་ཅིག་འགྲོ་ཡ་ཉེན་ཁ་འདུག་གང་བྱུང་མང་བྱུང་བྱ་ཡ་ཉེན་ཁ་ཡོད་རེད། དེ་ཡིན་ཙང་མ་ལ་འདི་ཚོགས་གཙོ་ཏོག་ཙམ་དམ་སེ་གནང་དགོས་ཀྱི་འདུག་ལས་རིམ་རྣམ་གཞག་དེ་ངེས་པར་དུ་ཚོགས་གཙོ་གིས་དམ་སེ་གནང་དགོས་ཀྱི་འདུག་མ་གཏོགས་ཅིག་གིས་འདི་ད་ལྟ་ནང་བཞིན་འགྲོ་བ་ཡིན་ན་ང་ཚོ་གྲོས་ཚོགས་ཀྱི་ལས་རིམ་འགྲོ་སྟངས་དེ་གཞུག་མ་ཁྲིམས་མེད་ལུགས་མེད་ཞེ་པོ་ཆགས་འགྲོ་ས་རེད་ད། བཀུར་འོས་སྤྱི་འཐུས་ཚོ་རྣམ་པ་ཚོ་ཡིན་པ་ཡིན་ནའི་ལས་རིམ་རྣམ་གཞག་བཏོན་པའི་སྐབས་ལ་ཁྲིམས་དང་སྒྲིག་གཞི་ལ་མར་བལྟས་བྱས་དགོངས་པ་བཞེས་བྱས་བཏང་དགོས་ཡ་དེ་གལ་ཆེན་པོ་རེད་བ། མི་གང་ཟག་ཅིག་གིས་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་ཡིན་གྱི་རེད་དེ། ཡིན་ནའི་དེ་ལས་གལ་ཆེ་ཡ་དེ་སྒྲིག་འཛུགས་ཀྱི་སྒྲིག་གཞི་དེ་རེད་བ། དེ་བསམ་བློ་བཏང་ཐུབ་དགོས་ཀྱི་རེད་མ་གཏོགས་ཅིག་གིས་ཨ་ནི་མི་མང་ཚོ་ཡིན་པ་ཡིན་ནའི་སྤྱི་འཐུས་འོས་བླུགས་པའི་སྐབས་ལ་མི་ཕན་ཐོགས་པ་ཅིག་བླུགས་དགོས་རེད་བ་ད། དེ་ཚོའི་གནས་སྟངས་ཚོ་དགོངས་པ་བཞེས་པའི་ཐོག་ནས་ངས་འབོད་སྐུལ་ཞུ་གི་ཡོད། རེད་བ། གཞན་པ་རྣམ་པ་ཚོ་ག་རེ་གསུངས་པ་ཡིན་ནའི་ང་ལ་ཕོག་ཐུག་གང་ཡང་འགྲོ་ཡ་མེད། གང་ཡང་འགྲོ་ཡ་མེད། ང་ཚོས་ལས་ཀ་བྱེད་དགོས་ཡ་དེ་བྱེད་ཀྱི་རེད། སེམས་ཤུགས་ཆག་དགོས་ཡ་རྒྱུ་མཚན་གང་ཡང་མེད། རེད་བ། དེ་ཡིན་པའི་སོང་ཙང་ཚང་མ་ལོ་དགོངས་པ་ཡག་པོ་བྱས་ནས་བཞེས་རོགས་གྱིས་ཟེར་ནས་འདི་ཅིག་ཞུ་གི་ཡོད། ཐུགས་རྗེ་ཆེ།